Hi everyone, welcome back to my channel. So, ཧ། So ད་རིང་last day གཞིས་ཆགས། So why not? My sis momo. མོ་དང་ད། Momo. སུབ་དང་སུབ། ཨ་མ་སུབ་ཉོ་མ། Hi everyone. ཨ་ནི་ད་རིང་so we are finally traveling to Delhi. I'll capture the journey. Bye Gobi. Bye. Gobi, bye. We'll see you soon, very very soon. Anju. Bye. Bye. Bye, Sum, bye. Bye. Bye, flying kiss. Bye, bye, flying kiss. Flying kiss. Flying kiss. Bye. Bye, Sum, bye. Flying kiss. Flying kiss. Flying kiss. Gobi, bye. Gobi, engine. Bye bye. See you next time. Very, very soon. ང་ད་འདི་མ་ག་རང་གར་ཤིང་ན་ཡོད་ཅག་པུ་རུ་ཕིར་འགྲོ་འདུག་འདི་ནང་ནང་ཊེག་སི་ནང་། ང་སྒོ་ཕྱེ་བ་དེ་སུ་སྒོ་ཕྱེ་བ་དེ། ད་ང་ཚོ་ས་རྒྱ་ཞིག་དེ་ལ་སྒུག་བསྡད་རེད། ང་ཚོ་ཁ་ལ་ན་མོ་ཊ་གཞན་པ་ནང་ལ་ཅ་ལག་ཉུང་བར་དང་བྱས་ཙང་འོ་འདི་བྱས་ནས་ཅ་ལག་ཕར་ཚུར་ཨེ་ཇེསི་བྱས་ཡིན། མོ་ཊ་གཞན་པ་སླེབས་སོང་། མོ་ཊ་གཞན་པ་ཅ་ལག་བླུགས་ཚར་སོང་། ང་ཚོ་གཞས་ཅོ་ཡི་ཤི་དེ་ཤི་དེ། Tea break, tea break. ཡང་ཡིན་གཅིག་མིན་གཅིག་tea break ལེན་བ་ལ་དེ་ཁོ་ཚོ་ལེ་ཊི་རེད། I don't like dosa. ང་སའུཐ་པོ་མ་རེད། ང་དོ་ས་དགའ་བོ་མེད། इडली कुछ भी नहीं पसंद है मुझे। ང་ཨའི་སི་ཀྲིམ་ཟ། འོ་ཚང་མ་དོ་ས་རེད་ཟེར། ང་དོ་ས་དགའ་བོ་མེད། ང་སའུཐ་ཁ་ལག་དགའ་བོ་མེད། That's us. So we're finally heading towards ཨ་ནི་airport. ང་ཚོ་གནམ་ཐང་ཐོན་འགྲོ་ཡིན། གནམ་ཐང་རྒྱབ་ལོགས་སའི་ནི་ལས་ས་ངུ་དི་རེ་སི་ཊོ་རན་དི་ལས། ང་ད་first time རེད། ང་འདི་སའུཐ་ཁ་ལག་དགའ་གི་ཡ་མེད། ཨ་ནི་དེ་ཏྲེན་དི་ཧེཌ་བེན་དམ་ཧེཌ་བེན་རོ་དམ་ར་དོ་ཉུ་རུ་ཤི། ཨ་ནི་ད་ཕིར་རུ་ཤེས་མེད་ན། ང་ཚོ་ཧུབ་ལི་གནམ་ཐང་ཆུང་ཆུང་དེ་སླེབས་སོང་། ཅ་ལག་ལ་ལ། Oh my god. Bye bye. ཅ་ལག་མང་པོ་རེད། ཅ་ལག་དཔེ་མང་པོ་ཡོད་ཨ་ནི། Bye, safe journey. Yeah, okay, thank you. Bye bye. ང་ཚོ་རེད། རེད་རེད། ག་རེ་ཞིག་འདུག་འདི་ཆུ་དེ་རེད། ལྕགས་ཆུ་དེ་རེད། Thank you. ལགས་སོ། ང་ཚོ་ཡུལ་ག་ལེ་ཏེས་མི་མང་པོ་ར། ཁྱེད་གསུམ་མམ་འདུག་དེ་རོ། ཧ་ལས་ཤི་དུ་ཤི་དུ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། སྒོར་མོ་2000ལོར་རེད་ལེ། སྒོར་མོ་7000ལོར་ར། 7000 8000 9000 1000ལོར། ཤ་པ་ལེ་ཟ་རེད། ང་ཚོ་ཤ་པ་ལེ་ཁྱི་ལེ་རེད། སི་པན་སི་པན། Oh my god. འདུག་འདྲ་བོ་ཟེར་དང་པུ་ར། རྒྱ་མཚན། ཚང་དེ་ཡོད་རེད་ད། གྲངས་ཀ་རྒྱ་མཚན་ཤ་པ་ལེ་ཟ། ས་ཧ་ལ་མང་དྲགས་འདུག་ད་ང་ཚོ་ཚང་མ་ཚར་སོང་ལ་དེ་མོ་མོ་ཚང་མ་ཚར་སོང་། ཚར་སོང་ད་ག་ད་ཚང་མ་ཚར་སོང་། ད་ང་ཚོ་དེ་ཧུབ་ལི་གནམ་ཐང་ཆུང་ཆུང་འདི་འདི་རེད་ད་ལོ། བོད་པ་མང་ཆེ་འདུག་ བོ་ཌིང་སི་ཊར་ཊི་བྱས་སོང་། ང་ཚོ་ད་ལྷོད་ལྷོད་འགྲོ་དགོས་བསམ་སོང་། ག་ལ་ན། ང་ཚོ་མི་མང་པོ་ར་ཡང་ཚང་མ་མཉམ་དུ་རག་གི་ཡ་མ་མི་འདྲ་བོ་གི་གི། ང་ཚོ་ད་བསྡད་ས་མཉམ་དུ་རག་ཡོད་རེད། ཕྱེད་ཀ་ཕར་བསྡད་ཕྱེད་ཀ་འདིར་བསྡད། ང་ཚོ་བྷས་སྒུག་བསྡད་རེད། གནམ་གྲུ་འདི་ད་ལྟ་རང་སླེབས་ཡོད། ད་ལྟ་རང་འགྲོ། གནམ་ཐང་ཆུང་ཆུང་ར། དེ་མི་བབས་བསྡད་ཤག་ད་མི་བབས་བསྡད་ཤག་ཆོག་ས་ལ། ད་ང་ཚོ་ཚང་མ་ལྷོད་ལྷོད་ཕྱིན་ནང་ལོགས་བསྡད་ཚར་ཡིན། ཕ་ལའིཊ་ཌི་ལེ་ཆགས་སི་ཡོད་ཡ། ཏིས་ཨོ་ཧིས་ཨ་ནི་ཕ་ལའིཊ་གནམ་གྲུ་སླེབས་ཚར་ད་ནི་ཕ་ཊ་ཕ་ཊ་རེད། ཨ་ནི་པེ་སེན་ཇར་ཡོད་རྒྱུ་ཚང་མ་ལྡི་ལི་འགྲོ་མཁན་ཞིག་ག་ན་གནམ་ཐང་ཆུང་ཆུང་ར་ཡ། ང་ཝིན་ཌོ་སི་ཊི་རེད་ཤག་ཁོ་ཚང་མ་མཉམ་དུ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 ་གུ་རུབ་གཅིག་གཅིག་མཉམ་དུ་དང་ང་དང་ཅོ་ཏིན་སིན་གཅིག་པུ་ལོག་ལོག་ཡིན། གཉིད་བྲོ་ཟེར། གཉིད་བྲོ་ཟེར། ང་ཨེར་པོཌ་སི་གྱོན་འོ་སྟུ་གཉིད་བྲོ་སོང་། ང་ཚོ་མིག་བཙོང་ཚར་གི། Welcome to Delhi. Welcome to Delhi ལེ། Welcome to Delhi. ཨོ་ང་ཚོ་རུམ་འདི་རེད། ཨ་མ་རབ་གསལ། ད་ང་ཚོ་བག་ལེབ་དང་འདི་ཉོ་བ་ལེན་པ་ཁར་ས་ཆ་ཨ་སབ་ཇི་སྒུག་གི་ཡོད། སབ་ཇི་ཁོང་ཚོ་ཡིན་ན་སྐར་མ་5་འགོར་གི་རེད། སྐར་མ་5་ད་མང་འགོར་ཟེར། ང་ཚོ་ཧོ་ཊེལ་འགྲམ་དེ་བ་རང་འདི་ལ་ཕིང་ལ་འདི་གཏོང་ས་ལ་ཕིང་ཨེགས་པི་རེ་སི། འོ་དེ་བ་རང་ལ་བྲེག་ཕ་སི་ཊི་ལང་འདི་ཕྱིན་དེ་ལ་ནི། ད་མོག་མོག་ཨ་ནི་ཁ་ཟས་རེད། པུ་རི་པུ་རི་རང་རེད། བག་ལེབ་དང་ཨ་ལུ་མོག་མོག་རྩམ་པ། Good morning from Delhi, Delhi, Delhi. ང་ཚོ་འདི་པན་ཇབ་བྷ་སི་ལ་ཕྱུ་པ་རྩེད་མོ་བྱ་བ་འགྲོ་ཡ་ཡིན། ཨ་མ་ལགས་ནི། ང་ཚོ་ཨ་མ་རབ་གསལ་ལ་བསྡད་ཡོད་ར། ང་ཚོ་གཞིས་ཆགས་སླེབས་ར། ལྡི་ལི་དེ་གྲང་མོ་རེད་འདུག་ད། གཞིས་ཆགས་གནམ་གཤིས་ཚ་བ་ད་རྡ་རམ་ས་ལ་ད་ཨོ་བི་ཡས་ལི་གྲང་མོ་ཡོད་ར། ཆར་པ་ཡོད་ར་རྒྱབ་དེ་ཤི། དེ་ལས་ཞོགས་ཀས་ཆར་པ་སིབ་སིབ་རྒྱབ་དེ་ཤི། ད་ལ་ཉི་མ་ཡག་པོ་ཤར་ར་ཤར། ད་ལ་ཉི་མ་ཤར་གི་ཤར་ཡོད་མེད་ཧ་གོ་གི་མི་འདུག་ཨམ་ཏི་ཕྱི་ལོགས་ཐོན་ན་མ་ཤི། The long lost friend, Sasu. ང་ཚོ་ས་སུ་ཆུང་ཆུང་ནས་ང་ཚོའི་འཚར་ལོངས་པུ་ར་བྱེད་ཀྱི་ཐོག་འདྲ་ས་སུ། ཨའུ་ལམ་བུ་དེ། ཨ་མ་ཨི་མོ་ཤ་ནལ་མོ་མེན་ཊི། क्या है भाई? बाद में मिलेगा। ཨ་གོ་དུ་དེ། མི་གཅིག་དེ་དུ་ད་ལ། སུ་མོ་གང་དེ་ཅི་ཆི་ད། སུ་མོ་གང་སྐད་ཀྱི་སྡིངས་ཆའི་ང་ཚོ་ལ། མི་10་ཡོད། པུ་ར་ག་བ་ག་ཚོད་འགྲོ། སུ་མོ་ང་ཚོ་མེ་སེ་ཇི་བྱས་ཤིང་ང་ཚོ་ཨོ་ཊོ་མེ་ཊིག་ར་ཨ་ནི་ལ་དེ་ནས་ཌི་སའིཌ་བྱས། ཡ་ཡོང་གོ། ཨ་མ་ཚོ་ཡུལ་ལོ་མང་པོ་ལྡི་ལི་ལ་བསྡད་རྒྱུ་རེད་ཡ་ཡ། དེ་རྒྱུན་རིང་པོ་བཞུགས་འདི་ར་མི་མང་པོ་ཞིག་ཐུག་གི་འདུག་अंदर दुकान पे है, पहले इधर था ना। ना, दोनों दुकानें अंदर भी। ང་ཚོ་ཕྱུ་པ་རྩེད་མོ་བྱ་ས་སུ་མོ་རམ་འགྲོ་ཡ་རེད། ང་ཚོ་སྐྱེས་ས་ཡོད་ཤེས་ཚོགས་ལ་ཨ་མ་འདི་སུ་མོ་ཕེག་ཊི་རི་ལ། ཨ་མ་དེ་བ་ཡུ་ཊུབ་པར་ལས་དེ། ཨ་མ་དེ། ཨ་ནི་དེ་བོ། ཞོགས་ཀས་ལན་ཤ་ཡིན་པ། ག་བ་ལ་སུ་ལ། ཕོན་ནང་ལ། ཡུ་ཊུབ་ཡག་པོ་འགྲོ་འདུག་ད། ཡག་པོ་འདུག་ད། ཡག་པོ་དཔེ་འགྲོ་འདུག་ད། དཔེ་ཡག་པོ་འགྲོ་འདུག་སུ་མོ་སུ་མོ་ཚོ་ཐུག་པ་རེད་འདི་རེད། ཐུག་པ་ཕེག་ཊི་རི། ཨམ་ལོང་དུ་མི་གི་འདུག་ཐུག་པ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 ། ཐུག་པ། ཡིན་མ་མ་མི་ཚང་མ་ཚིག་ཏུ་བྱས། ཅན་ཅན་ཅན་ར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 ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས།